གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་189པ་དེ་ངོ་སྤྲོད་ཞུ་བཞིན་པ་ཡིན། ཐོག་མར་ལས་རིམ་འདིར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་14དང་། ཕྱི་ལོ་2022ལོའི་ཕྱི་ཟླ་9པའི་ཚེས་9རེས་གཟའ་པ་སངས་རེད། ཐེངས་འདིའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་གྱི་ཁྱབ་ཁོངས་སུ། དེ་སྔ། གནམ་འོག་གསར་འགྱུར་གྱི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་153པའི་སྐུ་མགྲོན་དུ་ཕེབས་མྱོང་པ། གཞུང་ལུགས་རབ་འབྱམས་སྨྲ་བ་དགེ་བཤེས་ངག་དབང་བློ་བཟང་མཆོག་ནས། ཁྲིམས་འགལ་དང་མང་གཙོ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་པ་དེ་ངོ་སྤྲོད་ཞུ་རྒྱུ་དང་། གསུང་བཤད་དེའི་ནང་དོན་གཙོ་བོ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལམ་སྟོན་འོག་བོད་ཀྱི་ཆབ་སྲིད་ལམ་ལུགས་དེ་མང་གཙོ་ཅན་དུ་གྱུར་པའི་རྗེས་སུ་ད་ལྟའི་ཆར། བོད་ཀྱི་མང་གཙོ་ཀ་བ་གསུམ་ཀ་གཏོར་བཤིག་བཏང་ཟིན་པ་མ་ཟད། དེའི་ཤུལ་དུ་མང་གཙོ་ཀ་བ་གསུམ་གྱི་མིང་འཁྱེར་མཁན་ཚོ་ཁྲིམས་འགལ་ཡིན་པ་དང་། ཁོ་ཚོས་ཚད་མེད་པའི་སེམས་སྡུག་ནང་ལྷུང་བཞིན་པའི་བོད་མི་མང་ལ་རུ་ཐོག་རྟ་རྒྱུག་བྱེད་པ་ལྟ་བུས། རྡ་སར་འཚོགས་བཞིན་པའི་གྲོས་ཚོགས་ར་བ་ཟེར་བ་དེའི་ནང་། ཁྲིམས་འགལ་གྱི་ངོ་བོར་གནས་པའི་ཉེས་ཅན་པ་དེ་དག་གིས་རང་ཉིད་ཁྲིམས་འགལ་ཡིན་པའི་ཐོག་བཅའ་ཁྲིམས་བཟོ་བཅོས་བྱེད་པའང་ཁྲིམས་འགལ་ཡིན་པ་དང་། ད་ལྟའི་ཆར་བཙན་བྱོལ་སྤྱི་ཚོགས་ནང་ཁྲིམས་འགལ་ལ་ཁྲིམས་འགལ་རེད་ཅེས་ཁ་གྲག་མི་ཕོད་པའི་དུས་ཚོད་ཅིག་ལ་སླེབས་ཟིན་པར་ཐུགས་ཕམ་ཚད་མེད་དང་སྦྲགས། འབྲེལ་ཆགས་ཀྱི་གནས་ཚུལ་མདོར་བསྡུས་ཅིག་ངོ་སྤྲོད་གནང་བཞག་ལོ་རྒྱུས་ཀྱི་དྲན་ཐོ་དང་དམངས་གཙོའི་གོ་རྟོགས་ཀྱི་ཆེད་དུ་ལས་རིམ་འདིར་བརྒྱུད་སྤེལ་ཞུ་རྒྱུ་ཡིན་པས་གཤམ་ལ་རིམ་པས་གསན་གཟིགས་གནང་རོགས། ཨོ་ད། ད་རེས་བརྙན་ཐུང་ཐུང་ཅིག་ནས། བཙན་བྱོལ་ནང་ལོགས་ཀྱི་ད་བོད་རིགས་དེ་ཚོ་ནང་ཨོ་དེ་ཅིག་དྲན་སྐུལ་འདྲ་བོ་ཟེར་ན་མི་འདུག་དཔྱད་གཞི་ཟེར་ན་མི་འདུག་ཨོ་དེ་འདྲའི་གི་ཚུལ་གྱིས་ད་རེས་བརྙན་ཐུང་ཐུང་ཅིག་ནས་སྙན་སྒྲོན་སོང་། ག་རེ་ཟེར་ན་ད་བླ་རྒན་སྐད་ཆ་དེ་ཚོ་རིགས་གཅིག་ནང་ཨ་ནི་འཇམ་པའི་བཀའ་སློབ་ཤ་ཚའི་བཀའ་སློབ་བཏང་ཉན་མེད། ཕན་པའི་མི་ལ་བྲོ་བ་མེད་ཟེར་བ་ནང་བཞིན་དེ་ག་རང་གི་ཚོ་སྲིད་མདོག་ཁ་པོ་རེད། ཨོ་ད་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་གནས་སྟངས་ཅིག་ཡོད་རེད། བཙན་བྱོལ་སྤྱི་ཚོགས་གནས་སྟངས་ད་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་ལོ་ངོ་ད་55གྲངས་ཙམ་སྐུ་ལས་བསྐྱོན་ནས་ཨ་ནི་དམངས་གཙོ་ཅིག་ང་རང་ཚོ་བཙུགས་ཐུབ་པ་རེད། དམངས་གཙོ་བཙུགས་ནས་དམངས་གཙོ་ཀ་བ་གསུམ་ཟེར་དེ་ཡང་2011ནས་བཟུང་སྟེ་ད་ཁྲིམས་ཀྱི་དབང་སྒྱུར་ཅན་གྱི་འདུག་སེ་བྱས་ནས་ད་ང་ཚོ་དམངས་གཙོ་ཅིག་འདུག་སེ་བྱས་གྲུབ་པ་རེད། ཡིན་ན་དེ་ང་ཚོ་ལོ་10མ་གཏོགས་ལག་བསྟར་བྱེད་ཐུབ་ཡོད་མ་རེད། ད་2021ལོ་ནང་ལོགས་ནས་ད་ཀ་བ་གསུམ་ཀ་དེ་གཏོར་བ་དེ་ད་ང་རང་ཚོ་གི་མཐོང་དང་མཐོང་བཞིན་པ་དེ་མིག་མཐོང་ལག་ཟིན་དེ་ད། ད་ཀ་བ་གསུམ་གཏོར་མཁན་གྱི་ཨོ་ད་དེ་སྐད་བྲིས་དེ་གི་ད་གཏོར་མཁན་དེ་ལ་ད་ང་ཚོའི་ཀ་བ་གསུམ་ཀ་ནང་ལོགས་ལ་ཡོད་དེ། ཁྲིམས་ཞིབ་ཁང་ནང་ལ་ཀ་བ་ཁྲིམས་ཞིབ་ཁང་དེ་ཁྲིམས་ཞིབ་ཁང་འཛུལ་མཁན་དེ་ཚོས་གཏོར་བ་རེད། སྤྱི་འཐུས་དེ་ད་ང་ཚོས་ད་སྤྱི་འཐུས་ཀྱི་ད་ང་ཚོས་ཡོན་ཏན་ཐོབ་བྱེད་འཇུག་གི་དེ་ཚོས་གཏོར་བ་རེད། བཀའ་ཤག་དེ་ཨ་ནི་ཅིག་སྲིད་སྐྱོང་གི་འོས་ཐོབ་བྱེད་འཇུག་དེ་གི་གཏོར་བ་རེད། དེ་ད་གཏོར་ཚར་བ་ཅིག་རེད། ད་གཏོར་ན་ཡང་ཁོ་ཚོ་ཡི་གང་ནང་ད་དེ་ཆ་འཇོག་ཅིག་ཡོད་ར། ཆ་འཇོག་དེ་ཡི་གི་སྐུ་ཕྱྭ་གང་ནང་དེ་ནི་ཁོ་ཚོ་དངོས་གནས་ཡིན་མདོག་མདོག་བྱས་ནས་དེ་འདྲའི་བྱས་ནས་ད་མང་ཚོགས་ལ་མགོ་སྐོར་བཏང་འདུག་སྡོད་ནས་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་དེ་བླ་རྒན་ཁྱོད་ག་རེ་བཤད་འདི་ཡིན། ཁོ་ཚོ་རེད་བ། སྤྱི་འཐུས་ནི་སྤྱི་འཐུས་རེད། ཁྲིམས་ཞིབ་པ་ནི་ཁྲིམས་ཞིབ་པ་རེད། སྲིད་སྐྱོང་ནི་སྲིད་སྐྱོང་རེད་ཟེར་འདུག་སེ་བྱས་ནས་རིགས་གཅིག་གི་རྣམ་པ་རིགས་གཅིག་གི་དེ་འདྲའི་ལོ་སྲིད་མདོག་ཁ་པོ་རེད། ཡིན་ནའང་དེ་ག་རེ་ཟེར་ན་ཁོ་ཚོ་ཨ་ནི་ང་རང་ཚོ་གི་ད་ཁྲིམས་ཅིག་ཡོད་ར། རྩ་ཁྲིམས་དང་བཅའ་ཁྲིམས་ཟེར་ན་མི་འདུག་ང་ཚོའི་གི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ན་ད་ང་ཚོའི་མང་གཙོ་གི་བཅའ་ཁྲིམས་ཅིག་ཡོད་རེད། བཅའ་ཁྲིམས་དེ་དང་ཨ་ནི་བཅའ་ཁྲིམས་དེ་རྩིས་མེད་བཏང་ནས་ཡར་འཛུལ་བྱ་རྒྱུ་ཤ་སྟག་ཅིག་ཡིན་པ་དེ་ཨ་ནི་རྣམ་པ་ཚོ་ནང་ད་གསལ་ཞིང་གསལ་བ་དེ་ཨ་ནི་རྗེས་མ་ཅིག་དུས་ཚོད་ཅིག་ལ་འགྲེལ་བཤད་རྒྱུ་ཡིན། ད་རེས་སྐབས་སུ་བབ་པ་ག་རེ་རེད་ཟེར་ན། ད་དུས་ཚོད་ཅིག་གཏོར་ནས་ཡར་སླེབས་འདུག་རྒྱུ་དེ་ཚོ་དེ་ད་དུས་སུང་ཚད་ལས་བརྒལ་བ་བྱེད་ཀྱི་འདུག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཚད་ལས་བརྒལ་བ་ག་རེ་བྱེད་ཆགས་ཀྱི་རེད་ཤག་ཟེར་བ་ཡིན་ན། ད་ཁོ་ཚོ་ང་ཚོའི་དམངས་གཙོའི་གི་བཅའ་ཁྲིམས་ཅིག་ཡོད་ར། བཅའ་ཁྲིམས་དེ་ནི་བསྒྱུར་བཅོས་གཏོང་གི་ཡིན། བཟོ་བཅོས་གཏོང་གི་ཡིན་ཟེར་འདུག་སེ་བྱས་ད། སྐད་ཆ་དེ་བཤད་ཡོང་འདུག་ཧམ་པ་ཚ་འགྲོ་གི་འདུག་ད་ཁོ་ཚོ་ཧམ་པ་ཚ་ཚ་འགྲོ་གི་འདུག་ད་བཅའ་ཁྲིམས་དེ་ནི་བསྒྱུར་བཅོས་གཏོང་གི་ཁོ་ཚོར་ཐོབ་ཐང་ཡོད་དང་ཡོད་མ་རེད་ཟེར་ང་ཚོས་གསལ་པོ་ཤེས་དགོས་དྲི་བ་གཅིག་དེ་རེད། བཅའ་ཁྲིམས་དེ་ནི་བསྒྱུར་བཅོས་གཏོང་ཡག་གི་ཨ་ནི་ཁོ་ཚོ་ནང་དབང་ཆ་དེ་ཡོད་དང་ཡོད་མ་རེད་ཟེར་དེ་ཡོད་མ་རེད་ལབ་དེ་ད་མེད་པ་ག་རེ་རེད་ཟེར་བ་ཡིན་ན། ད་ལྟ་གི་སྤྱི་འཐུས་ཡིན་ལབ་མཁན་དེ་ཚང་མ་དེ་སྤྱི་འཐུས་དངོས་གནས་ཆགས་ཡོད་མ་རེད། སྲིད་སྐྱོང་ཡིན་ཟེར་མཁན་དེ་སྲིད་སྐྱོང་དངོས་གནས་ཆགས་ཡོད་མ་རེད། ཁྲིམས་ཞིབ་པ་ཡིན་ལབ་མཁན་ཁྲིམས་ཁང་ནང་ལ་འཛུལ་ནས་མཁན་དེ་གས་དྲིས་ལ་ཨ་ནི་ཡི་གེ་ནང་ཁྲིམས་དཔོན་དངོས་གནས་ཆགས་ཡོད་མ་རེད། མི་ཆགས་པ་དེ་ག་རེ་རེད་ཟེར་ན་ང་ཚོ་ཁྲིམས་དང་མཐུན་པའི་ཐོག་ཆགས་ཐུབ་ཡོད་མ་རེད་ཟེར། ཁྲིམས་དང་མཐུན་པའི་ཐོག་ནས་ག་འདྲས་ཆགས་ཡོད་མ་རེད་ཟེར། ཁོ་ཚང་མ་རྫུན་མ་ཆགས་བསྡད་ཡོད་རེད་ཟེར། བླ་རྒན་གྱི་ད་རེས་དེ་བཤད་མཁན་འགྲོ་རྒྱ་ཆེ་མང་ཚོགས། ད་དེ་ལྟ་བུའི་གི་ནི་ང་ཚོ་ཁྲིམས་དང་ག་རེ་ཟེར་ན། ད་ཁྲིམས་ཞིབ་ཁང་ནང་ལོགས་ཀྱི་ཡར་འཛུལ་བྱ་ངན་སོང་དེ་ཨ་ནི་སྔ་མ་གྲོས་ཚོགས་གོང་མའི་སྐབས་སུ་མར་ཕུད་ཚར་རེད། གཞུག་ནས་ཡར་བཙན་འཛུལ་བྱས་བཞག་རྒྱུ་རེད། ད་སྤྱི་འཐུས་རྣམ་པ་ཚོ་ནི་ཡིན་ན་ད་དུས་སུ་ཡར་འཛུལ་ཡག་གི་གནད་འགག་གི་དམ་འབུལ་བྱེད་ས་གི་ད་གནད་འགག་དེ་ཡོད་མ་རེད། དམ་འབུལ་བྱེད་ས་གནད་འགག་དེ་མེད་པ་སོང་ཙང་ཁོ་ཚོ་ཡར་བཙན་འཛུལ་བྱེད་འགྲོ་བ་རེད། ད་འདས་དོན་སྲིད་སྐྱོང་ཡིན་ན་འདྲ། ད་དེ་སྲིད་སྐྱོང་ལབ་ན་འདྲ། གང་ལྟར་དེ་ཡང་དེ་ནི་ག་རེ་བྱས་ཟེར་ན། དམ་འབུལ་བྱེད་ས་གི་ཁོར་ཡུག་དེ་ཡོད་མ་རེད། དེ་མེད་པ་སོང་ཙང་ཨ་ནི་ཁོ་ཡར་བཙན་འཛུལ་བྱས་ནས་ཡར་འཛུལ་བ་རེད། ཨ་ནི་ག་རེ་ཟེར་ན་དམ་འབུལ་རྫུན་མ་བྱས་ཚུལ་བྱས་ད་མི་མང་མགོ་སྐོར་བཏང་འདུག་ཟེར་བྱས་ར་སྤྱི་འཐུས་དང་ད་སྲིད་སྐྱོང་ཡིན་ཟེར་ན་མི་འདུག་ད་སྤྱི་འཐུས་དངོས་གནས་ཟེར་ན་ག་མ་སྤྱི་འཐུས་རྫུན་མ་དེ་དང་སྲིད་སྐྱོང་རྫུན་མ་དེ་ཚོས་འོ་འདུག་ཟེར་བྱས་ནས་དམ་འབུལ་རྫུན་མ་བྱས་འདུག་ཟེར་ཡར་འགྲོ་བ་རེད། ད་དེའི་ཆ་ནས་ག་རེ་རེད་ཟེར་བ་ཡིན་ན། ང་ཚོས་དམངས་གཙོ་གི་བཅའ་ཁྲིམས་དེ། བཅའ་ཁྲིམས་དེ་ང་ཚོས་ག་རེ་བྱས་ཟེར་བསྒྱུར་བཅོས་བཏང་ཆོག་མཁན་གྱི་དབང་ཆ་ཡོད་མཁན་དེ། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་དམངས་གཙོ་དེ་ཡི་གི་བཅའ་ཁྲིམས་ཀྱི་བསྒྱུར་བཅོས་བཏང་ཆོག་དབང་ཆ་ཡོད་མཁན་དེ། ཅི་ཡོད་པ་དེ་ག་རེ་རེད་ཟེར་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་རྒྱ་ཆེ་མི་མང་དེ་རེད། རྒྱ་ཆེ་མི་མང་གིས་ང་ཚོས་སྐུ་ཚབ་ཅིག་འདིར་འདི་གི་ལག་པ་འཆང་ཆོག་གི་ཡོད་ཟེར་གནང་བ་སྤྲད་ཀྱི་ཡོད་རེད། གནང་བ་སྤྲད་པ་ལ་ཡང་བོད་ཀྱི་ཕར་ཕྱོགས་ཀྱི་ཚད་གནང་དགོས་ཀྱི་རེད། ཚད་མ་གནང་བ་བྱུང་སོང་ཙང་ཨ་ནི་ད་ལྟའི་གི་ཆ་ནས་ཡིན་ན་དེ་སྐད་དེ་གནང་བ་ཡོད་མ་རེད། གནང་མེད་པ་སོང་ཙང་ཁོ་ཚོས་བཅའ་ཁྲིམས་བསྒྱུར་བཅོས་བྱེད་ཀྱི་ཟེར་འདུག་བྱས་ནས་ད། ཁ་ཚོན་ཟླ་བ་ཕུད་བྱེད་ཀྱི་འདུག་ཅེས་ཅིག་བཤད་འདི་བྱ། ད་དེ་ཚོ་ཚད་ལ་བརྒལ་འཇོག་གི་སྐད་ཆ་རེད་ད། མི་མང་ད། ཚད་ལ་བརྒལ་འཇོག་རེད་འདུག་དེ་རེད་མི་འདུག་བླ་རྒན་མགོ་དཀར་པོ་དེ་རྣམ་པ་ཚོ་ཡིད་ཆེས་བྱེད་དགོས་མེད། རྣམ་པ་ཚོ་གི་ཁྲིམས་དང་སྒྲིག་འཛུགས་དེ་ཚོ་ཚང་མ་མ་ཁུར་ནས། སྤྱི་འཐུས་ཅིག་ཆགས་པ་ལ་ཆ་རྐྱེན་ག་རེ་ག་རེ་ཚང་དགོས་བ། སྲིད་སྐྱོང་ཅིག་ཆགས་པ་ལ་ཆ་རྐྱེན་ག་རེ་ག་རེ་ཚང་དགོས་བ། ཁྲིམས་དཔོན་ཅིག་ཆགས་པ་ལ་ཆ་རྐྱེན་ག་རེ་ག་རེ་ཚང་དགོས་བ། དེ་ཚོ་ཁྲིམས་དུས་རྣམ་པ་ཚོ་གི་གཟིགས་རོགས་གནང་ཟེར། ད་ཁོང་ཚོ་ད་ལྟ་ཡིན་ལབ་མཁན་དེ་ཚོ་ཚང་འདུག་ད་ཚང་མི་འདུག་ཟེར་བརྟག་དཔྱད་གནང་རོགས་གནང་ཟེར། དེ་འདྲའི་སོང་ཙང་། ད་ལྟ་བླ་རྒན་གྱི་ཕར་ལྟ་ཡི་གི་ཐོག་ནས་ཨ་ནི་ག་རེ་རེད་ཟེར། ཁོ་ཚོ་ཚང་མ་རྫུན་མ་རེད་ད་ལབ་ད་རྫུན་མ་དེ་རེད་ཟེར། དངོས་གནས་དེ་མ་རེད་ད་ཟེར། འོ་ན་ད་ང་ཚོ་དམངས་གཙོ་ཡང་དག་པའི་གི་དམངས་གཙོ་དེའི་ཐོག་ཚོ་ང་ཚོ་བསྐྱར་ལོག་བྱེད་ཐུབ་རེད་ད་ཐུབ་མ་རེད་ལབ། ད་དེ་ཐུབ་པ་བྱེད་པ་ལ་ང་ཚོ་མི་མང་གི་འགན་ཆེན་པོ་ཅིག་འཁུར་དགོས་ཐུག་ཡོད་རེད། མི་མང་གི་འགན་ཁུར་ན་ག་རེ་འཁུར་དགོས་ཡོད་རེད་ཟེར། མི་མང་གི་དང་པོ་ང་ཚོ་ཡི་གེ་ནང་ད་དམ་འབུལ་བྱེད་ས་གི་གྲོས་འཆར་ཨང་39པ་དེ་གི་རྐྱེན་ཟེར་ན་མི་འདུག་ད་དེའི་གི་རྐྱེན་ཟེར་ན་མི་འདུག་དེ་བྱས་ན་དམ་འབུལ་བྱེད་ས་གི་ད་ཚད་ལྡན་གྱི་འགྲོ་མ་ཐུབ་པ་དེ་པའི་ནས་པའི་འགག་འདི་ཡ་དེ་ཡ་སང་ཡ་གི། ད་དེ་ང་ཚོ་རྒྱ་ཆེ་མི་མང་གིས་བྱེད་ཐུབ་ཀྱི་མ་གཏོགས་གཞན་སུ་ཡང་བྱེད་ཐུབ་ཀྱི་མ་རེད། དེ་ད་ལྟ་གི་འགྲོ་བྱ་འཇོག་ཁོ་ཚོ་ཚང་མ་དེ་ད་ཁོ་ཚོ་སྤྱི་འཐུས་ཡིན་ཟེར་གཅིག་མིང་གི་སྤྱི་འཐུས་མིང་ཁུར་ནས་འགྲོ་ནས་ཕྱི་ལོགས་ལས་ཀ་ག་རེ་བྱས་སོང་ཚང་མ་ཁྲིམས་འགལ་ད་ཟེར། སྲིད་སྐྱོང་གི་མིང་ཁུར་འདུག་ཟེར་ནས་ཕྱི་ལོགས་ནས་ཅིག་སྲིད་སྐྱོང་ཡིན་ཟེར་ལས་དོན་ག་རེ་བསྒྲུབས་པ་ཡིན་ན་ཡག་པོ་བསྒྲུབས་ན་འདྲ་སྡུག་ཅག་བསྒྲུབས་ན་འདྲ་ག་རེ་བསྒྲུབས་ན་འདྲ་ཚང་མ་ཁྲིམས་འགལ་ད་ཟེར། ཁྲིམས་དཔོན་ཡིན་ཟེར་ཡི་གི་ད་ཡར་འགྲོ་ནས་ཞལ་འཇོག་གི་དེ་སྐད་བྲིས་ཏེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡིན་ཟེར་ནས་ཨ་ནི་འདུག་བྱས་ནས་ག་རེ་སྐད་ཆ་ཅིག་བཤད་པ་ཡིན་ན་འདྲ། ག་རེ་ཡིན་ན་ལས་ཀ་ཡག་པོ་ལས་ན་འདྲ། སྡུག་ཅག་ལས་ན་འདྲ། ག་རེ་ལས་ན་འདྲ། ཚང་མ་ཁྲིམས་འགལ་རེད་ཟེར། ཁྲིམས་འགལ་རེད་ད། ད་ཁྲིམས་ཁང་ཁྲིམས་འགལ་ཆགས་ནས། ད་ལྟ་གི་ཁྲིམས་འགལ་གང་ནས་ཁྲིམས་འགལ་བྱས་ནས། ཁྲིམས་འགལ་དེ་ལས་ཚབས་ཆེ་བ་བྱེད་ཡག་གི་འཆར་གཞི་ཅིག་བཞག་ནས་ད་ལྟ་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན། བཅའ་ཁྲིམས་ནང་ལོགས་བསྐྱར་བཅོས་བྱེད་ཀྱི་ཡིན་ཟེར་ཧམ་པ་རེད་འགྲོ། འོ་ད་འདུག་སེ་བཤད་ནས་ཁོ་རང་ཚོ་གྲོས་ཚོགས་དེ་གྲོས་ཚོགས་དངོས་གནས་ཡིན་དྲན་གྱི་ཡིན་མདོག་མདོག་བྱས། སྲིད་སྐྱོང་གི་སྲིད་སྐྱོང་ད་བདེན་དོན་སྲིད་སྐྱོང་གི་སྲིད་སྐྱོང་དངོས་གནས་ཡིན་མདོག་མདོག་བྱས། ཁོ་ཚོ་རྫུན་མ་གསུངས་ཡོད། རྫུན་མ་སྤུན་གསུམ་གྱི། འོ་ད་འདུག་སེ་བྱས་ཡོང་འདུག་ཟེར། དེ་ནས་ཨ་ནི་ང་ཚོ་བཙན་བྱོལ་བོད་མི་མང་གི་མི་མང་དེ་ཚོས་ཁུར་མི་ཐུབ་པ་ཅིག་དང་། བོད་མི་མང་བཙན་བྱོལ་བོད་མི་མང་ལ་ཨ་ནི་ཅིག་རོ་ཐོག་རྟ་རྒྱུག་བྱས་ནས་སྤྱིར་བཏང་ལ་ཁ་ཐུག་མེད་ཡི་སྟེང་དུ་རོ་ཐོག་རྟ་རྒྱུག་བྱས་ནས་ཨ་ནི་རྡོག་རོལ་བཏང་ཡག་གི་ད་ལས་ཀ་ཅིག་ཡིན་པ་དང་ང་ཚོ་བཙན་བྱོལ་བོད་མི་མང་གིས་ཤེས་དགོས་ཀྱི་རེད་བསམ་ངས་དེ་དྲན་འདུག་ད་དེ་ནི་དགའ་མིན་དགའ་མདོག་གི་སྐད་ཆ་བཤད་ཡ་ཡོད་མ་རེད། གང་ཡང་ཡོད་མ་རེད། ཡིན་ནའང་ང་ཚོ་ཁྲིམས་དང་སྒྲིག་འཛུགས་ཟེར་གི་དེའི་ཐོག་ད་ལྟ་འགྲོ་བ་ཡིན་ན་ཁོ་ཚོ་བཤད་བཤད་གི་ཡོད། ད་ཁྲིམས་དང་སྒྲིག་འཛུགས་གཅིག་གཅིག་རེད་གཉིས་གཉིས་རེད་ཟེར་བཤད་ཁ་བྱེད་གི་འདུག་ད་དེ་ཚོ་ནི་ངོ་ཚ་ཡ་གལ་མི་འདུག་ཨ། འོ་ད་ད་རེས་བླ་རྒན་འདིའི་ཐོག་ནས་བཅར་ནས་བཙན་བྱོལ་གྱི་བོད་རིགས་སྤུན་ཟླ་རྣམ་པ་ཚོ་ནང་དྲན་སྐུལ་ཅིག་འདུག་ཟེར་བྱས་ནས་བྱས་ངོས་གྲོལ་སོང་། རྣམ་པ་ཚོ་གི་བླ་རྒན་གྱི་བཤད་བྱ་འཇོག་སྐད་ཆ་དེ་ཚོ་ནང་ལེགས་ཆ་འདུག་ན་རྣམ་པ་ཚོ་གི་འདིར་ཉར་རོགས་གནང་། ལེགས་ཆ་མི་འདུག་ན་འདིར་ཕར་གཡུག་བཞག་རོགས་གནང་། འདི་བླ་རྒན་གང་ཟག་སྒེར་གཅིག་གི་རེད། ད་དེའི་ཐོག་ནས་བསམ་བཏང་སྐད་ཆ་བཤད་འདི་ངས་སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ནང་ང་མ་གཏོགས་མི་འདུག་ང་མ་གཏོགས་མི་འདུག་ག་རེ་ཟེར་ན་གཞན་དག་ཚང་མ་འདི་ད་ཁོ་ཚོས་འཇིགས་སྐུལ་ན་འདྲ་མི་འདྲ་བྱས་ཞེད་སྣང་བྱེད་ཀྱི་འདུག་ད་ཁོ་ཚོ་ཞེད་སྣང་བྱེད་འདུག་ཟེར་ནས་ད་བཙན་བྱོལ་སྤྱི་ཚོགས་ནང་མི་མང་དེ་ཚོ་གཅིག་བྱས། ད་གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་དེའི་ཅིག་ད་དེའི་ཐོག་ནས་ཡ་བྱས་ཡིན་ཟེར་མཁན་ཉམས་པ་སླར་གསོ་ཟེར་བ་དེ་ཡོད་རེད། ཉམས་པ་སླར་གསོ་ཁོ་ཚོ་ཡིན་ན་ད་ལྟ་ག་རེ་ཟེར་ན་ཁྲིམས་ཞིབ་ཁང་གི་མི་གསུམ་དེ། ད་ཁོ་ཚོ་གསུམ་དེ་ཡིན་ལབ་ནི་མ་གཏོགས་གཞན་པ་དེ་ཚོ་ལབ་ཐུབ་ཀྱི་མི་འདུག་ཨ་ཁོ་ཚོས། ད་སྤྱི་འཐུས་དེ་ཚོ་ཡར་འགྲོ་ཡ་དེ་ཁྱོད་རང་ཚོ་དེ་སྤྱི་འཐུས་རྫུན་མ་རེད་ད་ཟེར་ཁོ་ཚོས་ལབ་ཐུབ་ཀྱི་མ་རེད། བདེ་དོན་སྲིད་སྐྱོང་ནོ། སྲིད་སྐྱོང་ནོ། བདེ་དོན་སྲིད་སྐྱོང་ཟེར་ནི་མི་འདུག་ད་སྲིད་སྐྱོང་རྫུན་མ་འདུག་སྲིད་སྐྱོང་རྫུན་མ་རེད་ཤག་ད་ཟེར་ཁོ་ཚོས་ལབ་ཐུབ་ཀྱི་ཡོད་མ་རེད། སྤྱི་འཐུས་རྫུན་མ་དང་སྤྱི་འཐུས་རྫུན་མ་རེད། སྲིད་སྐྱོང་རྫུན་མ་སྲིད་སྐྱོང་རྫུན་མ་རེད། ཁྲིམས་ཞིབ་པ་རྫུན་མ་ཁྲིམས་ཞིབ་པ་རྫུན་མ་ཟེར་ཁོ་ཚོས་ལབ་ཐུབ་ཡོད་མ་རེད། ཁོ་ཚོས་གཅིག་པུ་ལབ་ཐུབ་ཡ་གཅིག་དེ་ག་རེ་ཟེར། ཁྲིམས་ཞིབ་པ་རྫུན་མ་སོང་དུ་ཁྲིམས་ཞིབ་པ་རྫུན་མ་རེད་ཟེར་དེ་གཅིག་པུ་ལབ་འདུག་འདུག་དེ་དེ་འདྲ་མ་རེད། ད་ང་དང་ཨ་ནི་ལྟ་བ་མཐུན་མཁན་གྱི་ད་དེ་འདྲའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ད། མི་ཚོ་སེམས་གཏིང་དང་བླ་རྒན་གྱི་སྐད་ཆ་དེ་ཁས་ལེན་གྱི་རེད་བསམ་འདུག་ཡིན་ནའང་ཁ་འདོན་ཐུབ་དང་མ་ཐུབ་ཟེར་གྱི་ད་དེ་གནས་ཚུལ་མང་པོ་ཅིག་བཏོན་འདུག་ད་མི་མང་པོ་ཅིག་གིས་ཡ་ཁ་ཤས་ཀྱིས་ནི་མཁས་པ་ན་བྱས་སོ་སོ་ད་མི་འདྲ་ས་ཆོ་ཡོད་མ་རེད། ཡར་ལབ་མར་ལབ་དེ་ལས་སོ་སོ་ཁ་ཁ་སྡོད་ནས་ཡག་རེད་བསམ། རིགས་གཅིག་གི་བྱམས་པོ་འདྲ་བོ་ཅིག་བསམ་དེ་འདྲ་བཏང་འདུག་རིགས་གཅིག་གི་བསམ་བློ་ག་རེ་བཏང་འདུག་ཟེར་བ་ཡིན་ན། ཨ་ནི་ད་དེ་འདྲ་བྱས་པ་ཡིན་ན་ད་ལྟ་ལོ་5་གི་རིང་ནང་ཁོ་ཚོས་ཨ་ནི་སོ་སོའི་གི་སྤུན་སྤུན་ཀྱག་དང་སོ་སོའི་ངོས་ཀྱི་གཉེན་ཉེ་ཚན་དང་སོ་སོའི་གི་སྤུ་གུ་བུ་ཕྲུག་དང་དེ་ཚོ་བྲིས་ཏེ་སློབ་གྲྭ་དང་ལས་ཁུངས་དང་དེ་ཚོ་བྲིས་ཏེ་གནོན་ཤུགས་སྤྲད་ཀྱི་རེད་བསམ་ཞེད་སྣང་བྱས་འདུག་ཅེས་ལབ་ཀྱི་འདུག་ཡིན་ནའང་སྔ་མ་ང་རང་ཚོ་གོང་ས་མཆོག་གིས་ཅིག་གསུངས་ཡོད་རེད། མ་འགྲིག་ན་བླ་མ་ཡིན་ནའང་འདུག་སེ་བྱས་འགྲིག་མི་འདུག་ཟེར་ན་འདི་ནོར་སོང་ཟེར་མཛུབ་བཙུགས་དགོས་རེད་ལབ། དེ་ནང་དེ་འདྲའི་གི་དམངས་གཙོ་ཟེར་བ་དེ་ནང་ལོགས་ནང་དེ་འདྲའི་གི་མཛུབ་བཙུགས་མ་ཐུབ་པ་ཡིན་ན་ཨ་ནི་དམངས་གཙོ་རུལ་འགྲོ་གི་འདུག་དེ་ནི་དམངས་གཙོ་རུལ་པ་ཟེར་ན་གཞན་སྐད་མི་འདུག་ད་དེ་དེ་འདྲའི་ཅིག་རེད། དེ་ནི་བླ་རྒན་གི་ད་རེས་ཚང་འདིར་བཞག་ཡིན། རྗེས་མ་མུ་མཐུད་བཤད་ཡ་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། རྣམ་པ་ཚོ་གི་ད་བླ་རྒན་གྱི་ད་རེས་འདི་བླ་རྒན་སྡོད་ས་དྲ་རྒྱ་དུ་སྐྱོ་པོ་འདུག་ཨ་ནི་བླ་རྒན་གྱི་ཡུ་ཊུབ་ཅིག་བཟོ་ཡོད། ཡུ་ཊུབ་གི་དེའི་ཐོག་ནང་ཨ་ནི་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གི་ཡང་ཨ་ནི་བླ་རྒན་གྱི་ཡུ་ཊུབ་ནང་མཉམ་ཞུགས་གནང་རོགས་གནང་། ཨ་ནི་རྣམ་པ་ཚོ་གི་ད་བླ་རྒན་གྱི་སྐད་ཆ་དེ་ཚོ་ཉོན། ཨ་ནི་རྒྱུ་མཚན་འདུག་དང་མི་འདུག་ཨ་ནི་རྣམ་པ་ཚོ་ལྟ་ཞིབ་གནང་རོགས་གནང་ཟེར་དེ་རེད། འོ་ད་དེ་འདྲ་ཅིག་ཡིན། ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་བླ་རྒན་དེར་བཞག་ཡིན། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྐབས་དོན་ལས་རིམ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།